ཆུད་ཀྱི་མེད་ཀྱི་ཇུས་གཏོགས་ག་རེ་འདུག་གཙང་མ་གཙང་རྐྱང་ཡོང་གོ་རང་ཆུ་རས་ལས་ངས་རང་ཆུ་རས་ལས་མ་ངའི་ཆུ་རས་རང་དུག་ལོག་ལས་གཙང་གི་རེད་སྤང་རྒྱུ་བཤད། ཕྱིར་ན་གི་ཇུས་གཏོགས་ཐོར་པོ་དང་ཅི་ཤི་ཤི་ཅི་ལིག་གོ་ང་དེ་གི་ཡ་ཐད་ཐད་ངས་རང་ལ་ཧི་གི་བཤད། འདའ་གོ་ཞི་མ། 他那就能不能帮一下，可以吗？首次翻倍上面帮一下。首次翻倍上面帮一下，可以吗？首次翻倍上面帮我一下。能不能帮？ འདུག་དེ་དུང་ཕྱི་ལོགས་ད་ས་ཀི་ཀི་ན་མ་ཀི་ཀི་ཁ་ཚུ། 谢谢阿布好兄弟。ནས། ཕོ་ཆོག 谢谢 MVP ད་ནི MVP ཟེར་མཁན་འདུག་ཟེར་ད་ངའི་ན་ཅི་正儿八经། ཁྱོད་ཚོ་ན་ཅི་མགྱོགས་ལམ་དུ་མགྱོགས་ལམ་དུ་ནད་མེད་ཚེ་རིང་བས་དེ་ཟ་ཡག་བཏུང་ཡག་མེད་ནས་མགྱོགས་གཏོང་མཁན་ཨ་ནི་མགྱོགས་ལམ་དུ་ཡོད་ཞུ་ཞིག་མགྱོགས་གཏོང་མཁན་མེད་ཞུ་ཞིག་ཨོ་མ་པི་མི་ཧུང་སྐྱིད་པོ་མ་སི་སི་དང་སྡུག་བསྔལ་ཉུང་སི་སི་ཡོད་ཞུ་ཞིག་ཕེ་ཕེ་直播挺有意思། ད་直播 意思 ཡོད་ནོ་མེད་ནས་ང་ཧ་གོ་མེད། ག་འདྲ་ང་རང་སྐྱིད་པོ་འདུག་ཁྱོད་ཚོ་སྐྱིད་པོ་ཡོད་ནོ་མེད་ནས་ཧ་གོ་ཡོད་པས། ག་འདྲ་ང་ལ་གབ་ཅི་ངན་འདུག་ཚོད་གཅིག་དང་སྐྱིད་པོ་ཡོད་རེད། ང་གཅིག་ལབ་བསྡད་རྒྱུ་སྤང་ཕྲུག་འདུག་ཁྱོད་ཚོ་ཤི་བསྡད་ནས་རེད། གར་ཅི་ནས་རེད། ང་ཇུས་གཏོགས་མེད་ཨང་གོ། ད་གཉིད་མ་འགྲོ་ན་ག་ཞོམ་རྒྱུ་དགུན་ན་དགུན་བསྡད་འོ་རེད། འདི་རེ་ཚུར་ཧྭ་འདི་རེ་ཕར་ཧྭ་ད་མ་དོན་འགྲོ་ཡ་རེད། ཡར་ཧྭ་མར་ཧྭ་འཐེན་ཡ་ཡོད་རེད། ཡིན་གཅིག་མིན་ང་བཏང་མ་རེད་ཨང་གོ། ང་ཁྱེད་ལབ་ཡ་མེད། སེམས་པའི་ཞིག་ཏུ་ན་ཅི་མོ་ཙི་ཅིག་སྤྲད་ཡ་མེད། ཁ་མང་ཞིག་ཏུ་ཇུས་གཏོགས་ཚ་ཞིག་ཏུ། ཀེ་ཀེ་སྤྲད་ཡ་མེད་པས། མོ་རང་འཇོན་ཐང་ཞིག་ན་མི་འགྲོ། མོ་རང་མེད་མི་ཡ་རབས་ཅན་ཞིག་ན་མི་འགྲོ་ཟེར་བས། གཅིག་ལབ་ཁ་ཅིག་ངའི་ཁྲི་བོ་ཞིག་ན་ཕུ་ཡི་ཀེ་རང་ཀོན་ཀྲུ་མོ་གོ་ཁེ་ཁེ་རོལ་མར་ཀེ་སྤང་ཕྲུག་སེམས་པའི་ཞིག་ཏུ་ང་འོ་འདི་ཅི་ཡང་ག་མེད་མི། འོ་འདི་ང་མི་ནང་ང་མ་དགའ་ཆེ་ཤོས་མི་འདུག་ག་མི་དེར་རྫིག་པོ་འཁྲབ་སྟེ་ཁྱོད་འདི་འདྲས། མི་ལ་ཁ་བཏང་དེ་འདུག་རྫིག་པོ་སོར་ཆི་就是 མ་ཤེས་ག་འདྲས་ས་མ་ཤེས་ཡིན་མདོག་མ་འཇོན་ག་རེ་ས་མ་ཤེས་ཡིན་མདོག་ཟེར་བ་ཅི་དེ་ཅུང་དེ་ང་དགའ་པོ་ཅི་ཡང་མེད། 我最讨厌就是那个明明 མོ་རང་ཕ་གི་སྐྱག་རྫུན་བཤད་དེ་ང་ཚོ་ཧ་གོ་གོ་དེ་འདུག་པས་པ་ཁོ་རང་ཤེས་ན་མ་ཤེས་ནས་ཤེས་པ་ཡིན་མདོག་ཟེར། འོ་དེ་ཅི་དེ་ནི་ང་དགའ་པོ་ཅི་ཡང་མེད། མོག་ཙོག་ཞུ་སྙིང་འགྲོ་དང་བྱེད་ཀ་ཁྲིམས་ཡོར་མི་བསད་ཤོག་ནོ་འདུག་འཇིགས་མི་གང་འདི་བཙུགས་ཤེས་དང་འཇུག་ར་མ། ཁོ་ཚོ་ད་གཉེན་ལ་མི་ཉི་ཚབ་སྟེང་གི་ཞག་ཤིང་ཤིང་རེ་རེ་ཧྲང་དང་། འདི་ད་ང་སྐད་ཆ་དེ་ལབ་བྱས་མི་ཤེས་སྐབས་ཅིག་མི་འདུག་ཡང་དོན་ས་མ་དོན་ས་ཡང་མ་ཡོང་ཨ། ཨ་ཤི་ག་ཁོ་ཚོ། 16། 16། 15། ཨ་ཡ་འདི་མ་དོན་འགྲོ་དང་འདི་མ་དང་ཅི་ལས་སྐོར་དུ་འདི་མ་ཡུན་ཡིན་སོར་བྱེད་དུ་འདི་མ་ཅིག་ག་ལབ་དགོས་པ་སློབ་སྦྱོང་བྱེད་ག་མ་ནུ་མ་དོན་གེ། 唱一首歌 ས་唱不了一点 ཀྱེ། མོ་གཅིག་ཧྲང་ཡ་མེད་པ་ཞེས་དང་ཡོད་ས་ཀྱེ། དེང་སང་སྤང་སྐོར་རང་དངུལ་མ་སྤྲད་དང་སོ་སོ་རྣམ་འགྱུར་སྟེང་འདུག་བ། ལབ་འདུག་བ། སོ་སོ་ཐུ་ལུས་ཤེས་འདྲ་འདྲ་ཅིག་འདུག་བསམ་གོ། འུ་ཚ་ཡང་སྐྱིད་པོ་རེད། ང་ད་ལྟ་སྤང་སྐོར་རེད། སྤང་སྐོར་གཅིག་མ་སྤྲད་འདི་བ་གཅིག་བྱེད་ཟེར་ན་ངས་བྱེད་མ་རེད། ཧ་གོ་ཡོད་པས། འུ་ཆོས་ཐུས་མེད་ཕོག་གོ་བས་ས་ཧའོ་ཙི་ཤུང་ཏེ་སོ་སོ་རྒྱའོ་ལམ་འགྲོ་མགྱོགས་ལམ་འགྲོ་ནད་མེད་ཚེ་རིང་ཡོང་ཞུ་ཤོང་གོ་ཤི་དེ་ནས་ལེགས་པོ་ལངས་འདེབས་ཞུ་ཤི། དེ། མི་བས་དེ། ང་ཚོ་ཚང་མ་ལ་སེམས་བློ་བཏང་ཤེས་པ་དེ། མོ་རང་ཧེ། ཕྱོགས་རྒྱ་ཐ་མ་མ་ཕོག་ཟེར་ནས། ལམ་སང་མོ་རང་ཐག་ཆོད་ལྟོས་མེད་ཕོག་པའི་ལབ་ནོ་ཡ་ག་ལ་འོ་ཡ་ཅོ་ཞུ་འདི་རང་ན་ཅི་ང་ཚོའི་直播间 ནང་ང་མ་བརྩིས་པ་ཚང་མ་སོ་སོ་འོ་འདི་འདྲ་སེམས་བཏང་བ་དེ་རང་ཕོ་ཆོག་གི་ལྟོས་རེ་སྐྱེ། སེམས་ཁམས་ཆེན་པོ་ཁོག་ཅི་ཆེན་པོ་རྗེ་བོ་བོ་ན་ཅི་ཆོ་རོམ་པོ། བུ་འདི་འདྲའི་ག་པར་ཚེ་ག་འགྲོ་བར་ཁོང་ཚོ། མི་འོ་འདི་འདི་ངའི་ཤུགས་འདི་དང་ཨ་ཕོ་ཧོར་བཏང་དུ་ཚུར་ཀོན་ཀྲོལ་ལས་ཀྱི་བ་ལམ་སང་འདི་མི་འདུག་ཁྱོད་ཚོར་སེམས་པ་བཏང་བར་ད་ཤུགས་འདི་མ་ང་ཅི་ཀོ་སེམས་བཏང་མ་རེད་ད། ཚང་མ་མཉམ་དུ་ཉོན་ཡག་ཡོད་མི་སེམས་ག་ནི་ཆོས་ཡིན་ལབ་གི་འདུག་ག་ད་ཁོ་དུ་གོ་མ་འདི་དྲང་ཤེས་ཅོ་རེད་ད་འདི་ཁོག་ད་འདུག་ཆེ་ཆེ་ད་རྒྱལ་བ་རིན་པོ། དཔེ་དེ། མོ་རང་ལ་དཔེ་དེ། དཔེ་མི་སྲིད་རག་ཚར་བ་རེད་ད་སེམས་ནང་ལ་རྒྱལ་བ་རིན་པོ། ཆེ་མ་ནི་དྲང་པ་ལས་མོ་རང་དཔེ་དེ། དཔེ་མི་སྲིད་ཅེས་ཚར་བ་རེད་ད། རེད་བ་ཁོང་ཚོ། ད་ང་ཚོ་ཚང་མ་ལ་ད། ཁོ་དེ་འདྲ་སེམས་བཏང་བ་དེ་ཁོ་ཕོ་ཆོག་རེད་ད་རྒྱལ་བ་རིན་པོ་ཁོ་ཚོ། ཙེ་ཏྲ། རྒྱལ་བ་རིན་པོ་ཞུ་འདི། སོ་སོ་སྔོན་སྤྲོད། ཚེ་རྗེས་མ་མི་ལུས་ལེན་ཏེ་སོ་སོ། ད་རུང་ད་དུང་རྒྱལ་བ་རིན་པོ་ང་ཚོ་རྗེ་རིན་པོ་ཆེ་མི་ལུས་ལེན་གི་རེད་ཞུ་འདི། རྒྱལ་བ་རིན་པོ། ཕོ་ཆོག་གི་རེད་ཤག་དགའ་པོ་ཡིད་དག་ཞུ་འདི། 谢谢 ངས་ཚང་མ་时光旅人 དང་ཚང་མ། ཁྱོན་ཡོངས་ཚོགས། ཕེ་ཕེ་晚上好 ཚོགས་ཀུན་གྱིས་རང་ཧའོ་སྐྱིད་མི་འདུག་ཏུ་ན་མེ་ཏུ་ཆེན་མོ་ཏུ་རི་མོ་ཕུད། དགའ་པོ་རང་མི་འདུག་ང་། ཨ་ཅག་ཚོ་ང་སྐད་བཤད་མ་གོ་ཧ་གོ་བས་ཨ་ཅག་ཡུག་ས་མ་སོར་འདུག་ན་ཅོ། ཁོང་ལ་ངན་དུ་འགྲོ་ངའི་གྲུ་པོ་ཅི་ན་ཨ་ཅག་འདུག་རོ་རོབ་ཅོ་མི་དང་རྒྱབ། ང་འདི་པ་རྩ་སོར་ཅིག་དང་ང་ལིག་པ་ལ་ཅུ་ར་པ། གཡུག་ཤི་ད་ང་ལབ་ཀྱི་མེད། 谢谢 ཨ་ཕ་ཧོར་ཇོ་རོང་པོ་ཕོ་ཆོག་གོ་འདི། ང་ཚོ་བོད་ཁ་བ་ཅན་གྱི་མི་ཚང་མ་གཞུང་འདི་འདུ་ཚོ་ནང་བཞིན་ག་ཕྱིན་ན་ཡག་ག་ལ། ཨ་མེ། འཇིག་རྟེན་འདི་ན་སྡུག་བསྔལ་གལ་ཡས་མི་འདུག་ང་ཚོ་ན་ཆུ། ག་པར་འགྲོ་ནས་སྐྱིད་ག་ཚོད་རེད། མི་དེ་འདྲའི་རྐྱང་རྐྱང་ཡིན་ག་ཕྱིན་ན་ངའི་སྤྲོ་བའི་ཡིན་ནི་རེད། བས་དེ་འཇིག་རྟེན་འདིའི་སྒང་ལ། ཨ་ཡོ། ཁ་ཤས་མི་འདི་འདྲའི་དཀོན་པོ་རེད། ངའི་རི་བོ་ཅན་ནང་ལ་རེད་ཚེ་གཉིས་ཚེ་མི་ཤེས་འོ་མ་རེད། མང་པོ་དེ་འདྲའི་འོ་མ་རེད། ཁྱོད་ཚོ་ཤི་དེ་ནི་ལིག་པ་ལ་མ་ཚེ་ཟ་ཡག་བཏུང་ཡག་མི་ནས་མགྱོགས་པོ་སྡུག་བསྔལ་མེད་བཅོས་ཤིག་འོ་མ་ནི་པེ་པེ་འོ་ན་བཅོས་རྒྱ་བ་ལམ་འགྲོ་མགྱོགས་ལམ་འགྲོ་ནི་མེད་ཚེ་རིང་བྱུང་བཅོས་ཤིག་འོ་ངོ་། མ་ག་ཅིག་འོ་ཡ་བྱུང་འདི་ཚེ་རིང་ཨ་ཁུ་ཁ་དྲོ་ལོ་ཅག་སོ་སོ་ཁ་པར་རྒྱག་ཤི་ད། ཧ་ཧ་ང་ཐག་པ་མ་རེད་རང་ཞར་ཆེ་འདུག་ག་ཅག་ཨ་ཙ་ཨ་ཙ། ཨ་རེད་དེ། ང་1300་རང་1000་མ་རེད། ང་ནི་མི་ང་ལ་སྟོབས་ཆ་ཆོག་ཨ་ཅག་རང་དུ་གུང་མཚན་ག་ཏུ་ཏུ་འགྱབ་ནས་ང་ལ་ཐུབ་ཀྱི་མ་རེད། ཨ་མ་ང་ཐོབ་བྱ་ཆོག་ཡིན་ཕ་ང་ལ། ཡིན་ཕ་ང་ལ། ཚུར་དོང་ཚུར་དོང་། ཨ་ཅག་ཁར་ཁ་ཏུ་ཤོ་ཨ། ད་མོ། 380་ཡིན་ས་འདུག་ག་380། ང་ཐོབ་བྱ་ཆོག་ཡིན་ཕ་ང་ལ་ཨ། ཨ་ཅག་རང་མོར་380་རེད་གོ་ག་ཚེར་གོ་380་རེད་པ། ཨ་ཅག་རང་ཡག་པོ་ལབ་པ། ཨ་ཅག་རང་ག་པར་ཕུ་བུ་དང་སྐྱིད་ཤོས་རེད་འདུག 就是 རང་ལ་ག་འདྲས་བྱེད་ན་སྐྱིད་ཤོས་འདུག 就是 འགོ་བཙུགས་དུས་ད་དང་པོ་ང་ཚོ་ལས་བྱེད་དུས་མགོ་སོར་ཅིག་བཙུགས་ཡག་ཡོད་རེད་པ། ཨོ་རྒྱབ་པོ་སོར་དང་ཕུ་བུ་དང་སོར་ལྕེ་ལག་རྒྱབ་པོ་སོར་ཅིག་བྱེད་ཡག་ཡོད་རེད་པ། ག་འདྲས་ཅིག་ད་སྐྱིད་ཤོས་འདུག་ང་ག་ལས་སྐྱིད་པོ་མ་ནི་མི་འདུག་ཡག་པོ་ལབ་ད། དངོས་འབྲེལ་ཡིན། ང་དེ་འདྲ་ལ་དགའ་པོ་མེད། དངོས་གནས་ཡིན་ད་རེས་སྐད་ཆ། མ་རེད་མ་རེད། ར་འོ་དོ་གང་ཅི་ལ་རྒྱབ་ད་ཅིབ་འདུག་གས། ང་དེ་འདྲ་བྱེད་མྱོང་མེད། ཅུག་ཏུས་མ་ཤོད་ཨན་དྲི་ཇེ་ཁོ་ར་ཅ་ཡ་རག་སི་ལུག་ཤོད་པས། ཡག་པོ་ལབ་དང་། ངོ་མ། སྣ་བཅོས་ད། སྣ་གང་། དེ་འདྲ་སྣ་དེ་དེ་འདྲ་དྲན་ཁ་ནས་རང་སེམས་ང་ཚོ་དྲི་པོ་ཅེ་ཕི་ཕི་ཁེ་རྒྱབ་ནས་རང་ཤོག་ནས་ནི་ང་ཚོ་མི་རྒྱུ་ཟ་ཚར་བར་ད་ནི་སྐད་ཆ་དྲང་དྲང་ཤ་བཤད་བར་མ་ནི་མི་རང་ལིའུ་ཧྲང་དེ་ལ་ནི་ཁོ་ཚོ་ཡོད་ནས་མི་ནས་ཅིག་ཀུན་ཀུན་ཀུན་དེ་འདྲ་བྱེད་མྱོང་མེད། ང་བྱེད་མྱོང་མེད། མི་ཆུ་ཟ་ན་ང་ཚོ་སྐྱག་འདྲ་པོ་སྐོར་ད་འགྲམ་པ་དེ་ཁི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 ་ལ་ང་ཚོ་ཁར་སྐད་ཆ་ཁར་ཁར་ཏུ་བཤད་བར་ད་ནི། ད་སོ་སོ་ཆག་བྱེད་ན་ལྕགས་འགྲམ་པ་བཞག་ནས་ལྕགས་ཤོག་ལྷེབ་ཚ་གོས་རྣམས་འདི་སེམས་པ་རེད། འོ་མ་རོབ་ཀྱི་ཡོད་པར་སྐྱག་རང་རང་ཡ། རོབ་ཀྱི་རྒྱབ་ཀྱི་ལ་ཡང་ལིག་པ་བེད་དེ་སྐྱག་སྐྱག་རང་ནང་བཞིན་དེ་འགྲོ་དགོས་པས། ཁར་ཁ་ཏུ་བཤད་པིན། ཅི་མོ་ཅི་མོ་ཡེ་ཅེ་དང་པ་ཁར་ཁ་ཏུ་བཤད་དགོས་རེད། ངོ་རིན་པོ། ཡག་པོ་ལབ་ད་ཅ། ཡག་པོ་ལབ་ཨ། ཚོ་ཤང་ཚོ་ཨོ་རྒྱབ་ཡག་ག་བ་ཡོད་ས་གོ། 就是第二个啊，就是 ཨ་ཅག་ག་པར་ཕྱིན་པ་རེད། ཨོའི། གཙུག་གོ་དུས་ད། ཡོང་། 就是། ཀྱོག་ལུག་ཀི་ལུག་ཀི་ཨོ་རྒྱབ་དགོས་པས། ཀྱོག་ལུག་ཀི་ལུག་ཀི་ཨོ་རྒྱབ་དགོས་པས། ཁར་ཁ་ཏུ། ཏི་ས་ངོ་འདི་ནམ་རྒྱུན་བས་ཏེ་ཀྱོག་གི་ཞག་རྩི་འདི་བས་ཏེ་ནང་ལོགས་བླུག་པོ་བླུག་ཏོ་རེད་པ། ཨེ། ག་རེ་ཨེ། ཀྱོག་གི་ཞག་རྩི། ཁ་ཞག་ཞག་རྩི་ད་གོ། ཞག་རྩི་ནི་ཀ་གི། ཀ་གི་ཀྱོག་གི་ནི་ཨ་ཅོག་གི་ཞོ་སོར་གྱི་མི་འདུག་གས། ནབ་ཏུ་སོར་ལ་ཡང་འདྲ་དེ་ཞོ་སོར་དེ། མི་ད་ཐར་ད། ག་རེ་བས། ཁྱག་པས་དེ། མི་ད་དེ་ཐབ་དང་མི། ཨ་ཅག་རྒྱུ་དག་སྐྱེ་མི་འདུག་ག་ན་ཅི་མིག་ལུག་ཐབ་དང་དེ་སྐྱིབ་བྱུང་ཐབ་དང་ལམ་སང་ཕེ་ལུག་འདུག་ག་གཅིག་དང་ན་ན་ལོ་ལུག་ལུག་དོན་པས། 第四个啊。 10个真的是。 第四个啊，姐。རྒྱབ་ལོགས་བླུག་མྱོང་པས། མེད། ད་ཡག་པོ་ལབ་དང་། མེད་མེད་མེད། ཨ་ཅག་རང་就是正常的འདི་འདྲའི་ཉོས་དེ་ཡར་མི་ཤེས་གཞན་པའི་ཅིག་མེད་པས། ཡུ་ཤི་ལབ་ད། དཀོན་མཆོག་མི། ཁོ་ཚོ་དཀོན་མཆོག་ཟེར་ན་ཁོ་ད་འདི་སྣ་འདི་དྲང་པོ་རེད་ཁྲམ་པ་རེད། ང་ཡིད་ཆེས་ཀྱི་མི་འདུག་ག་གཞིས་ཀ་རྩེ་སྣ་ག་འདྲས་བཅད་ཀྱི་རེད། གཞིས་ཀ་རྩེ་སྣ་གཞིས་ཀ་རྩེ་སྣ་ག་འདྲས་བ་བ། ཁོ་ཚོ་གཞིས་ཀ་རྩེ་སྣ་ག་འདྲས་བཅད་ཀྱི་རེད། ཨ་ཙི་མི། ཨ་མ་དྲན་ཟེར་ནི་ཞིག་ཧྲ་ན་འདིར། ཨ་མ་དྲག་ཟེར་བས། ད་རོབ་སྐྱོད་བྱེད་པ་ཡང་བཀྲ་ཤིས་ལྷུན་པོ་མ་བཙུགས་ད་ཡག་པོ་མ་སྡིག་པོ་འདི་དེ། བཀྲ་ཤིས་ལྷུན་པོ་ཟེར་ན་དགོན་པ་ཡག་པོ་རེད་འདུག་བཀྲ་ཤིས་ལྷུན་ཁྲ་པོ་ཞིག་ག་ཅིན་སོ་སོ་འོ་ལ་འབུ་རྒྱབ་པ་མ་ཚད་ཐོབ་བྱས་མ་ཚད་བྱེ་ལ་ཧོར་སྤྲང་གིར་ད། དོན། ནམ་རྒྱུན་དྲག་རྩལ་གཞན་པའི་དེ་འདྲ་རྩེ་མེད་པས། ཅུ་ཧྲིན་ནམ་རྒྱུན་ཅུ་སྤྲང་དྲག་ནི་རེད་ཉེས་བྱས། པང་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 ག་ལ་ཕར་འཛེགས་མྱོང་པས་ཅུ་ཧྲིན། ཕར་ཞོན་མྱོང་པས། ཨ་སུ་ད། ཅུ་ཧྲིན་མོ་རང་འདུག་ཉོས་ཕར་ཞོན་མྱོང་མེད་པས། མི། མི། མོ་ལོ་38་ལས་ཅན་འདི་འདྲ་ཆེན་མོ་མྱོང་ཨེ། སྡུག་པོ་ང་ཨ་ཅག་རང་ངས་ཅི་ལབ་དགོས་ད། ང་སྡུག་པོ་ལ་ཨ་ཅག་ནི་ད་ང་ཚོ་ཆ་བཞག་བྱུང་མ་རང་དང་གི་སྣ་ཅིག་ཅི། སྡུག་པོ་བྱེད་ཉན་མི་ནོ། ག་རེ་སྡུག་པོ་ལ་བྱེད་ཉན་མི་འདུག་རོབ་ཅིག་ཅིག་འདི་ཅིག་འདུག་གས་ནི་ལེགས་བྲིས་པ་ཅིག་འདུག་རོ། ཁོང་ཚེ། 162。ཚོ་ཆེན་པོ་ལ་དགའ་བོད་པས། ཆེན་པོ་ལས། ད་ཡིན་ན་དགོས་ལོ། ཡིན་ན་སྐྱེས་ལོ་ཟེར། དེ་ཕྱི་ག་ཨ་ཅེ་སྐྱིབས་ཉག་ནང་ལབ་མྱོང་མེད། ང་དེ་འདྲ་ཟེར་མྱོང་མེད། ང་དེ་འདྲ་ཟེར་མྱོང་མེད། འདྲ་སོང་ཨ་ཅེ་ང་སད་ད་ཟེར་འདི་འདྲ་ལབ་མྱོང་མེད། ཨ་ཅེ་ཤུགས་རྒྱབ་ད་ཟེར་འདི་འདྲ། ཨ་ཅེ་མགྱོགས་པོ་ཤོད་ད་ཟེར་འདི་འདྲ་ལབ་མྱོང་པས་ཡག་པོ་ལབ་ཨ། མེད། དེ་ཕྱི་ག་ཨ་ནི་སོ་སོ་ཁ་ནང་མང་ཤོས་གར་བསྟན་དགོས་ཡག་པོ་ལབ་ད། གང་ཁ་ནང་མང་ཤོས་དེ། ཆུན་ཆུན་ཅུ་ཧྲི། ཨ་ཅག་ཁ་ཤས་ནས་ས་དེ་ཡིན་པོ། མི་ཤེས་མ་འདུག་མི་ཤེས་མ་འདུག་མི་ཤེས་འོ་མ་ཐོས། ང་ཐོས་ང་ཐོས། མི་འདི་ཚོ་ཕྲེང་བ་འོ་འདི་འདྲ་བཙོ་རོགས་བྱེད་མ་རེད་ང་ལས་ཉིན་འགྲོ་མིན་ན། ཨ་ཅག་འདི་ལྟ་བུ་ཁོ་ཚོ་མིན་ན་འགྲོ་ལ་ང་། ཁོང་ས་ལ།